ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་རྣམ་པ་ཚོ་ག་པར་ཡོད་འགྲོ་འདུག་ང་དེ་རིང་འདི་ང་ཨ་ནི་Beyond Fitness Studio ལ་ཡོད་རོ། སོ་སོ་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ང་ཚོ་གཙོ་བོ་འདི་ང་ཚོ་གི་འཕྲོད་བསྟེན་རང་སྒང་ལ་གཞི་བཞག་ནས་འདུག་སེ་སྐད་ཆ་བཤད་རེད་རོ། སོ་སོ་ང་ཚོའི་མཉམ་དུ་ལ་ཨ་ནི་ཉི་མ་ལགས་དང་ཟླ་འཛོམས་ལགས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་དང་པོ་དེ་ལ་རྣམ་པ་ཚོ་གཉིས་ང་ཚོའི་གི་ད་ལྟ་གཟིགས་མོ་གཟིགས་མཁན་ལ་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཉི་མ་ཡིན། ཨ་ནི་ང་ད་ལྟའི་ཆ་ལ་Beyond Fitness Studio ལ་Yoga Instructor ཡིན། ཨ་ནི་རྡ་རམ་ས་ལ་སླེབས་བྱས་ལོ་8་ཙམ་འགྲོ་སོང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་མིང་ལ་ཟླ་འཛོམས་ལབ་ཡོད། ང་དོན་ལྡན་གླིང་གཞིས་ཆགས་ནས་ཡིན། རྡ་རམ་ས་ལ་སླེབས་ནས་ཟླ་བ་5་ཙམ་འགྲོ་སོང་། ཨ་ནི་ང་Beyond Fitness ལ་Zumba བསླབ་ཀྱི་ཡོད། ལགས་སོ། ཐུགས་རྗེ་ཆེ། ཨ་ནི་འདི་གི་རྗེས་ལ་དྲི་བ་འདི་ག་རེ་ཡིན་ལབ་ན། ཁ་སང་ང་རྣམ་པ་ཚོ་འབྲེལ་བ་བྱུང་དུས་སྐབས་སུ་ལ་ཨ་ནི་རྣམ་པ་ཚོས་ཀྱི་ད་ལྟ་མིང་གཅིག་བཏགས་འདུག་ང་ཚོའི་གི་སྦྱོང་བརྡར་བྱེད་སའི་གི་ས་ཆ་འདི་ད་ལྟ་Beyond Fitness Studio ལབ་ཅིག་བཏགས་འདུག་ང་རང་གི་བསམ་བློ་བཏང་ཡིན་རོ། ང་རང་གི་བསམ་བློ་བཏང་སྟངས་འདི་ཅིག་Beyond ལབ་ན་ཅིག་འདི་ལས་ལྷག་ག་འགྲོ་ཅིག་དེ་འདྲ་འགྲོ་ཚོགས་སོང་། ཡང་རྣམ་པ་ཚོ་ངོས་ནས་ཡང་ཅིག་མིང་འདི་བཏགས་དགོས་པའི་རྒྱུ་མཚན་ག་རེ་བྱས། མཉམ་དུ་ཨ་ནི་རྡ་རམ་ས་ལ་ལ་ག་རེ་བྱས་ནས་ཟེར་བ། རྣམ་པ་ཚོ་ད་ལྟ་ངོ་སྤྲོད་ནང་ལོགས་ལ་ད་ཅིག་གཞིས་ཆགས་དེ་མར་ལྷོ་ཕྱོགས་ཆགས་ཡོད། ཡིན་ནའི་ལས་རྡ་རམ་ས་ལ་ལ་འདུག་བྱས་ནས་དམིགས་བསལ་གྱི་དེ་ལ་བཙུགས་དགོས་པའི་གི་དགོས་པ་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡོད་ན་འོ་འདི་ཅིག་གསུང་རོགས་བྱེད་དང་། ལགས། ཨ་ནི་སྤྱིར་བཏང་ང་ཚོའི་གི་ད་ལྟ་སི་ཊུ་ཌི་ཡོ་མིང་འདི་Beyond Fitness Studio རེད། ཨ་ནི་འདི་ད་མིང་འདི་ཟླ་འཛོམས་དང་ང་གཉིས་བར་དཔེ་མང་པོ་སྐད་ཆ་བྱུང་སོང་། དེ་ནས་ཨ་ནི་ང་གཉིས་མིང་འདི་ག་བྱས་ནས་བཞག་ཡིན་ལབ་ན། སྤྱིར་བཏང་ནས་ང་ཚོའི་གི་ཕིཊ་ནེས་ལབ་དུས་འཕྲོད་བསྟེན་ལབ་དུས་ཨ་ནི་ང་ཚོའི་ལྟ་སྟངས་འདི་དཔེ་ཆུང་ཆུང་ཅིག་narrow channel དཔེ་ཊ་ནལ་ཆུང་ཆུང་ཅིག་ནས་ལྟ་ཡ་འགྲོ་བྱས། ཨ་ནི་ཕིཊ་ནེས་ལབ་དང་རང་བཞིན་གྱིས་ང་ཚོ་གཟུགས་པོའི་བདེ་སྐྱིད་དང་གཟུགས་པོ་དཔེར་ན་ཆ་བཞག་ན་ང་ཚོ་འདུག་སེ་བལྟས་ན་ཨ་ནི་སི་ཊོང་དགོས་རེད་ལབ་ཡ་འགྲོ་དང་མ་སལ་སི་ཡག་པོ་དགོས་རེད་ལབ་ཡ་འགྲོ་ཊོན་ལབ་དུས་དཔེ་ལྟ་སྟངས་འདི་དཔེ་ལི་མི་ཊེཌ་ང་ཚོ་ན་ཚོད་ན་དཔེ་ཐུང་ཐུང་ཅིག་དང་ཅིག་སྟབས་ལེགས་པོ་འགྲོ་ཅིག་ལྟ་ཡོད་དོ། ཡིན་ནའི་ཕིཊ་ནེས་ལབ་ཡ་དེ་ག་རེ་དེ་ལས་ལྷག་རེད། དཔེར་ན་ང་ཚོ་སེམས་ཁམས་སོ་སོ་སེམས་ཁམས་འགྱུར་བ་བཏང་ཡ་འགྲོ་ཆ་བཞག་ན། ད་ལྟ་ང་ཚོ་Beyond Fitness Studio ལ་ང་ཚོས་ཡོ་ག་བསླབ་དགོས་རེད། འདི་ནང་ཆ་བཞག་ན་ང་ཚོ་མི་གི་སེམས་ཁམས་ལ་དམིགས་བསལ་གྱི་ང་ཚོས་ཀྱི་དོ་སྣང་བྱེད་དགོས་ར། འདི་དང་འདི་འདྲ་ང་ཚོ་གི་ཨ་ནི་སོ་སོའི་འཕྲོད་བསྟེན་ལ་བདག་གཅེས་བྱེད་པའི་སྐབས་ལ་ཁྱེད་རང་གི་སོ་སོ་གི་གཟུགས་པོ་དཔེར་ན་སོ་སོའི་གཟུགས་པོ་ཨེག་སེབ་ཊེན་སི་ལབ་ར། བོ་ཌི་ཨེག་སེབ་ཊེན་སི་འདི་ཚོ་ང་ཚོ་འདུག་སེ་ལྟ་ན་མཐོང་ཡ་ཡོད་མ་རེད། ཡིན་ནའི་འདི་ཚོ་ག་རེ་ང་ཚོ་དུས་རྒྱུན་འཕྲོད་བསྟེན་ལབ་དེ་ལས་ལྷག་པ་ཅིག་ར། དེ་བྱས་ནས་Beyond ལབ་དེ་ད་འདི་འདྲའི་བྱས་ནས་ང་ཚོས་འདི་འདྲའི་འདྲ་བོ་ཅིག་བསམ་བློ་ཅིག་གཞི་བཞག་ནས་ད་སོ་སོའི་ལུས་པོ་ཙམ་མེད་པ་སེམས་ཁམས་ལ་ཡང་བདག་གཅེས་བྱེད་ཡ་ཅིག་ར། དེ་བྱས་ནས་ནི་ང་ཚོ་གི་Beyond Fitness Studio ལ་འདི་འདྲའི་འདྲ་བོ་ཅིག་བྱས་རེད། ཨ་ནི། འདིའི་ནང་ལོགས་ལ་ནི་རྣམ་པ་ཚོས་ཀྱི་ཡོ་ག་ད་ག་རེ་ག་རེ་ཡོད། ཨ་ནི་འདི་ནང་ལ་ང་ཚོས་ཀྱི་བསླབ་པ་འདི་ག་རེ་ལབ་ན་དང་པོ་འདི་ཡོ་ག་བྱས། གཉིས་པ་འདི་ལ་ཛུམ་པ་དང་ཨེ་རོ་བིག་སི། ཛུམ་པ་དང་ཨེ་རོ་བིག་སི་འདི་ཟླ་འཛོམས་ཀྱིས་བསླབ་དགོས་རེད། ཡོ་ག་འདི་ངེད་ཀྱིས་བསླབ་ཀྱི་ཡོད། ཨ་ནི་ད་ལྟ་ད་རྒྱབ་ལ་སོང་རྡ་རམ་ས་ལ་ག་ཚོད་བཙུགས་རེད་ལབ་ཡ་ཅིག་ར། རྡ་རམ་ས་ལ་ལ། འོ་འདི་དངོས་གནས་བྱས་ན་ང་ཚོའི་གི་Beyond Fitness Studio གི་པྲོ་ཇེཀ་ཅིག་ར་ལས་གཞི་འདི་ང་ཚོའི་གི་བེ་ལ་ཀུ་པི་ལ་བཙུགས་ཡ་ཅིག་རེད་ར། ག་ཅི་ན་ན་ང་ཚོའི་ང་རང་ཉིད་ནི་ད་འདུག་སེ་རི་སར་ཆི་ཡིན་པ་ང་རང་ཉིད་བྱེད་པའི་སྐབས་ལ་ནི་བེ་ལ་ཀུ་པི་ལ་དེ་གཞིས་ཆགས་ཆེན་པོ་ཡིན་དུས་ཁྱབ་ཆེན་པོ་མི་ཡོང་བསམ་སོང་། ང་ཚོ་གཉིས་ཀྱི་ལས་ཀ་བྱེད་ཡ་དེ་ར་ལས་གཞི་དེ། ཡིན་ནའི་ཨ་ནི་ཕ་གི་ལ་གཞོན་སྐྱེས་ཕལ་ཆེར་དགུན་ཁ་ལ་དགུན་ཚོང་རྒྱག་ག་འགྲོ། དེ་འདྲ་བྱེད་ཀྱི་འདུག་ཨ་ནི་རྒྱུ་མཚན་གཅིག་འདི་ལ་གཞི་བཞག་ནས་ཨ་ནི་རྡ་རམ་ས་ལ་ལ་ཡང་གཞོན་སྐྱེས་མང་པོ་ཞིག་དེ་ལ་ཕྱག་ལས་གནང་བསྡད་མཁན་དེ་རང་སྲ་བརྟན་དེ་རང་བཞུགས་མཁན་མང་པོ་ཡོད་དུས། ད་གལ་སྲིད་ང་རང་ཉིད་ཀྱི་ལས་གཞི་དེ་རྡ་རམ་ས་ལ་བྱེད་པ་ན་མི་མང་ལ་ཕན་ཐོགས་ཀྱི་རེད། མི་མང་ཁྱབ་ཆེ་བ་ཡོད་རེད་བསམ་ནས་རྒྱུ་མཚན་གཅིག་འདི་ཡིན་ལ། རྒྱུ་མཚན་གཉིས་པ་འདི་དཔེར་ན་ལྷོ་ཕྱོགས་འགྲོ་ན་ཁ་སང་ཉེ་བའི་ཟླ་བ་5་6་འདུག་སྲིད་པ་ཡིན་ན། ཨ་ནི་ཏོག་དབྱིབས་འདི་ན་ཚ་འདི་དཔེ་ཛ་དྲག་པོ་ཅིག་ཆགས། དཀའ་ངལ་མང་པོ་ཞིག་འཕྲད་དུས་ཨ་ནི་ང་རང་ཉིད་རང་བཞིན་གྱིས་ཡང་འོ་ད་བེ་ལ་ཀུ་པི་བྱས་ན་དཀའ་ངལ་ཅིག་100%འཕྲད་ས་རེད་བསམ་ནས། ཨ་ནི་རྒྱུ་མཚན་འདི་གཉིས་ལ་ལྟ་ནས་ཨ་ནི་ང་གཉིས་ཀྱིས་རྡ་རམ་ས་ལ་འཛུལ་ཡས་ཀྱི་ཨ་ནི་ང་རང་ཉིད་འདི་བྱས་ཌི་སི་ཤན་འདི་ལེན། ལགས་སོ། ཨ་ནི་ད་ག་རང་རེད། རྣམ་པ་ཚོ་ཁོ་རང་གཉིས་འདྲ་བོ་ཆ་བཞག་པ་ཡིན་ན་རྣམ་པ་ཚོས་ཀྱི་ཆེད་དུ་ཆེད་མངགས་ལབ་རོགས་ང་ཚོ་གི་ལྷོ་ཕྱོགས་ནས་དེ་ལ་སླེབས་ལ་རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད། ཕེབས་རོགས་བྱེད་རོགས། ཁོ་རང་ཚོ་གི་ཅིག་གི་བསམ་བློ་བཏང་སྟངས་དེ་ང་ཚོ་གི་དེ་ལ་ད་ལྟ་གནས་སྡོད་བྱེད་མཁན་རྡ་རམ་ས་ལ་ལས་བྱེད་ཡོད་རེད། མང་པོ་ཞིག་ཡོད་རེད། སོ་སོ་ཅིག་ཞོགས་ཀའི་ཆུ་ཚོད་9་པ་ནས་ཕྱིན་དགོང་དག་ཆུ་ཚོད་5་པ་བར་དུ་ཡིག་ཚང་ནང་ལས་ཀ་བྱེད་མཁན་ཡོད་རེད། ཁོ་རང་ཚོ་ཆེད་དུ་དམིགས་བསལ་གྱི་ངེད་ཀྱི་གོ་སྒྲིག་ཞུས་བཞག་ཡོད་རེད་འདུག་ར། རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་རོགས། མཉམ་དུ་འདི་གི་རྗེས་ལ་ངའི་དྲི་བ་འདི་ད་ལྟ་ཛུམ་པ་ཅིག་ལ་ཞུ་བ། ཨ་ནི་ཛུམ་པ་འདི་སྐོར་ལ་ད་ཅི་ད་ང་དང་ང་ནང་བཞིན་གྱི་བོད་པ་མང་པོ་ཅིག་ཛུམ་པ་ལབ་པ་ཡིན་ན་ཨ་ནི་བུ་མོ་མ་ཤི་ཅིག་སྦྱོང་བརྡར་བྱེད་ཡ་མེད་སྐྱོར་འགྲོ་ཅག་ཨ་ནི་ཅིག་གི་ག་ལབ་དགོས་རེད། བུ་ཅིག་འཁྲབ་པ་ཡིན་ན་ཅིག་གི་ཏག་ཏག་མ་བསྡད་རྒྱུ་འགྲོ་བསམ་བློ་བཏང་སྟངས་མང་པོ་ཅིག་ད་ང་དང་ང་ནང་བཞིན་གྱི་དེ་འདྲའི་བསམ་བློ་མང་པོ་བཏང་རྒྱུ་རེད། ཨ་ནི་ཟླ་འཛོམས་ལ་ཛུམ་པ་ལབ་ན་ག་འདྲས་རེད། ཨ་ནི་ཛུམ་པ་གི་ཅིག་འགྲོ་སྟངས་འདྲ་བོ་ཅིག་འདི་ངོ་སྤྲོད་མདོར་བསྡུས་བྱེད། སྤྱིར་བཏང་ཛུམ་པ་ལབ་ན་གཅིག་ངས་གཅིག་ལབ་ངས་ཐོས་སོང་། ཛུམ་པ་ལབ་དེ་དངོས་གནས་ཁོ་རང་གི་དང་ཤོས་ཁོ་རང་ཕའུན་ཌར་བརྗོད་ར། འོ་དེ་ཁོ་རང་བུ་རང་རེད་ར། བེ་ཊོ་པེ་རེས་ལབ་བརྗོད་རེད། ཁོ་རང་གིས་ཨིན་ཊྲོ་ཌིའུས་བྱེད་ཀྱི་རེད། 2001་ལ་ཡོད། ཨ་ནི་འདི་ཛུམ་པ་ལབ་དེ་ཕིཊ་ནེས་པྲོ་གྲམ་ཅིག་རེད། ཛུམ་པ་ཁོ་རང་གི་ཡོད། ཨ་ནི་འདི་ནང་ལོགས་ལ་ད་ག་ལོར་གཞས་འདྲ་མི་འདྲ་ལའིཀ་སི་ཊའིལ་འདྲ་མི་འདྲ་ལའིཀ་ལ་ཊི་ནོ། རེ་གེ་ཊོན། སལ་ས། སམ་བ། འདི་ཚང་མ་ནང་ལོགས་ལ་གཅིག་གཅིག་ནང་ལོགས་ལ་བཟོས་ནས་ཨ་ནི་ཛུམ་པ་ལབ་ནས་ཅིག་བཟོས་ཡོད་ར། འོ་དེར་ཨ་ནི་ད་འདོད་ཅིག་ཛུམ་པ་ལབ་ན་ཌན་སི་རེད་ད་རེད་དེ། ཡིན་ན་ཡང་འདི་ང་ཚོ་ནམ་རྒྱུན་ནས་ཌན་སི་འགྲོ་ལབ་ན་གཞས་གཅིག་གཅིག་ལ་ཚིག་གཅིག་གཅིག་ལ་སི་ཊེབ་གཅིག་གཅིག་ཡོད་ར། ཡིན་ན་ཡང་ཛུམ་པ་ལབ་འདི་སི་ཊེབ་བཞི་རང་། སི་ཊེབ་བཞི་ལྔ་འདི་ཡང་བསྐྱར་ཡང་བསྐྱར་བྱས། ཁ་ཅིག་ན་འདི་ཕར་ཕྱོགས་ལ་བསླབ་དུས་ཀྱི་ལས་སླ་བྱས། ཨ་ནི་གཟུགས་པོ་ལ་ཡིན་ནའི་ག་ལབ་རེད། ཨེ་ཕེག་ཊིབ་ཚ་འོན་འགྲོ་ཅི་རེད། ལགས་ལགས། ད་འདི་ཛུམ་པ་ལབ་ན་བུ་མོ་གཅིག་པོ་མ་རེད། ཨ་ལས། སུ་ཡིན་ཨ་ནི་འདི་ནོ་བུ་མོ་གཅིག་པོ་ལ་མ་རེད་ཡ། འདི་སུ་ཡིན་ནའི་བུ་མོ་སུ་གཅིག་ལ་དབྱེ་བ་ཡོད་མ་རེད། འདི་སུ་ཡིས་བྱེད་ན་འགྲིག་གོ་རེད། ལགས་སོ་ལགས་སོ། ད་ཕལ་ཆེར་ཚང་མ་ག་ལ་གང་འཚམ་ཅིག་གསལ་བོ་ཆགས་ཡོད་རེད་བསམ་གྱི་འདུག་ར། ང་ཚོ་ང་དང་ང་ནང་བཞིན་གྱི་ཡང་མགོ་མ་ཚོས་མཁན་མང་པོ་ཡོད་ར། ཛུམ་པ་ལབ་ན་བུ་མོ་ག་ཅིག་གཅིག་པོ་རེད་ལ། འདི་མ་རེད་འདུག་ད་ཛུམ་པ་བཟོ་མཁན་གསར་གཏོད་བྱེད་མཁན་ཁོ་རང་དང་པོ་དེ་བུ་རང་རེད་ཤག་ར། གསར་གཏོད་བྱེད་མཁན་རེད་ར། ཨ་སོང་ཙང་འདི་གསར་གཏོད་བྱེད་མཁན་བུ་ཡིན་དུས་སྐབས་སུ་ད་ལྟའི་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་སྟངས་དང་ཅིག་འདི་ཆགས་འགྲོ་གི་འདུག་བ། རང་བཞིན་མེད་ཀྱི་དབྱེ་བ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཇིམ་ལབ་ན་བུ་བྱས། ཨ་ནི་ཛུམ་པ་ལབ་ན་བུ་མོ་བྱས། དབྱེ་བ་དེ་འདྲའི་དབྱེ་བ་ཁྱོན་ནས་ཡོད་མ་རེད། བུ་མོ་ཡིས་ཇིམ་ལ་འགྲོ་ཡ་རེད། བུ་ཡིན་ནའི་ཛུམ་པ་ལས་འདུག་བ། སོ་སོ་གཙོ་བོ་དེ་སོ་སོ་འཕྲོད་བསྟེན་རང་ལ་རག་ལས་འདུག་བ། ལགས་སོ་ཐུགས་རྗེ་ཆེ། འདི་གི་རྗེས་ལ་དྲི་བ་འདི། ད་ང་ཚོ་གི་རྣམ་པ་ཚོས་ད་ཐག་རིང་པོ་ཞེ་དྲག་མ་འགྲོ་ར། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕིཊ་ནེས་འཕྲོད་བསྟེན་ལ་འཕྲོད་བསྟེན་སྒང་ལ་སྐད་ཆ་བཤད་དུས་སྐབས་སུ་ལ། ཁྱེད་རང་ཚོ་ད་ཅིག་རྣམ་པ་གཉིས་ཆ་བཞག་པ་ཡིན་ན་ཨ་ནི་ཕྱག་ལས་ད་ལྟ་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ལས་ཀ་བྱས་རེད། ཨ་ནི་བོད་པའི་ནང་ལོགས་ལ་ད་ལྟའི་གི་ཆ་ལ་ཨ་ནི་འཕྲོད་བསྟེན་སྒང་ལ་ཨ་ནི་ག་གམ་ཅིག་གི་ད་གནས་ཚད་ལ་བ་ག་གམ་ཅིག་འདུག་འདི་རྣམ་པ་ཚོས་ཅིག་གི་དགོངས་འཆར་ཅིག་གསུང་རོགས་བྱེད། སྤྱིར་བཏང་ནི་ད་ང་ཚོའི་སྤྱི་ཚོགས་ནང་དེང་སང་ད་དཔེ་གོ་རྟོགས་ཤུགས་ཆེན་པོ་ར། ཨིན་ཊར་ནེཊ་ཝརལ་ཌི་རེད། ཨིན་ཕོར་མེ་ཤན་རྒྱང་དེ་ར། ད་འཕྲོད་བསྟེན་སྒང་ལ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི། ཡིན་ནའི་སྔོན་མ་རྩིས་གཞི་ད་ད་ལྟ་ཡར་རྒྱས་ཧང་སང་འགྲོ་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་སྤྱི་ཚོགས་གཞན་པ་ཅིག་ལ་བལྟ་བ་ན་ང་ཚོ་ད་ལྟའི་འཕྲོད་བསྟེན་སྒང་ལ་ཕིཊ་ནེས་སྒང་ལ་སླེབས་དུས་ཏོག་ཙམ་རྗེས་ལུས་ཐེབས་མེད་འགྲོ་བསམ་པའི་ང་རང་གི་བསམ་ཚུལ་ཡིན་ར། འདི་གང་ཡིན་ཞུས་ན་གལ་སྲིད་ང་ཚོ་ཕིཊ་ནེས་ལབ་ན་ཁྱེད་རང་ཕིཊ་ནེས་བྱེད་དགོས་ད་དོ་སྣང་བྱེད་དགོས་ལབ་དུས་ལམ་སང་ང་ཚོ་ཡང་མིན་ན་ཇི་མིང་བྱེད་དགོས་རེད་ཡ། ཇི་མིང་ལབ་དུས་ད་བུ་དེ་ཚོས་ཁ་ཅིག་ཝེཊ་ཊེ་ནིང་ར་ལྕགས་རྒྱག་ཡ་དང་ཇི་མིང་བྱེད་ཡ་དང་། ཨ་ནི་འདི་སྤྱིར་བཏང་ནི་ཇི་མིང་བྱེད་དགོས་ལབ་དུས་ཁོ་ར་ལམ་སང་ཁོ་ར་ཀླད་པར་ཅིག་འདི་དཀའ་ལས་ཁག་པོ་ཅིག་ད་འདི་ཡོད་ཁག་པོ་འདི་ང་བྱེད་ཐུབ་ས་མ་རེད་ལབ་དུས་མི་མང་པོ་ཅིག་སེམས་ཤུགས་ཆག་འདུག་ད། ངས་འདི་འོ་ནི་མ་རེད་བསམ་གྱི་འདུག་ཕིཊ་ནེས་ལབ་པ་ད་it has to start from a step you take. ཁྱེད་རང་གོམ་པ་གཅིག་སྤོ་གི་ཡོད་པ་ཡིན་ན་ཉི་མ་ཡར་ལངས་ཀོན་ཤེས་སི་དུས་ཚོད་ཏག་ཏག་ཡར་བཞེངས། གོམ་པ་སྤོས་ཇོག་བྱེད་དགོས་ནི་རེད། ཝོག་བྱེད་དགོས་ནི་རེད། ཡང་ན་ཁྱེད་རང་སྐར་མ་15་20་དེ་བྱས་སོ་སོ་དབུགས་སྦྱོང་འདྲ་ཅིག་བྱེད་ཀྱི་ཡོད་ནི་འདི་ཚང་མ་སོ་སོ་གི་ཉིན་རེ་ཉིན་རེ་བྱ་སྤྱོད་ནང་ལ་འགྱུར་བ་ཤུགས་ཆེན་པོ་བཏང་ཐུབ་ཡ་ཡོད་པ་ཅིག་དང་ཕིཊ་ནེས་ཟེར་ན་འདི་ཚང་མ་ཚུད་སྡོད་དགོས་རེད་བསམ་གྱི་འདུག་ར། ཨ་ནི་འོ་འདི་ལབ་དུས་ང་ཚོ་སྤྱི་ཚོགས་ནང་ལ་གཅིག་ག་རེ་ང་ཚོ་ཕིཊ་ནེས་ལབ་པ་དང་དུས་རྒྱུན་དུ་ང་ཚོའི་ཕིཊ་ནེས་ལབ་པ་དང་ཕིཊ་ནེས་ལབ་དུས་ད་འགྲོ་སོང་ཆེན་པོ་རེད་ཤག་ལབ་ཡ་ར། ཇིམ་འགྲོ་ན་རེད། དཔེར་ན་ད་ང་ཚོ་ཛུམ་པ་སི་ཊུ་ཌིའོ་འདྲ་ཞིག་ནང་སླེབས་པ་ཡིན་ནའི་རེད། ཡང་ཌན་སི་ཊུ་ཌིའོ་འདྲ་ཞིག་ཌན་སི་འཁྲབ་དེ་ད་འཕྲོད་བསྟེན་ནང་ཚུད་བསྡད་ཡོད་རེད་བ། ལབ་དུས་འགྲོ་སོང་ཅིག་ལ་ངོས་འཛིན་གྱི་འདུག་ང་ངོས་འཛིན་བྱེད་ཀྱི་འདུག་འདི་ང་ཏོག་ཙམ་ཅིག་ནོར་བ་རེད་བསམ་གྱི་འདུག་ལབ་ན་འདི་ང་རང་གི་འགྲོ་སོང་མ་རེད་ལབ་ཡ་ཅིག It's not fitness འདི་ཨེགས་པེན་སིབ་མ་རེད། ཨིན་ཝེསི་མེན་ཊི་རེད་ལབ་ཞུ་ཡ་ཡིན། གང་ཡིན་ལབ་ན་གལ་སྲིད་ད་ལྟ་ཁྱེད་རང་གཟུགས་པོ་སོ་སོ་གཟུགས་པོ་བདེ་སྐྱིད་དང་གཟུགས་པོ་ཆེད་དུ་སོ་སོ་གི་ཅིག་འགྲོ་སོང་ལབ་ནས་ད་བཏང་བ་ཡིན་ན་འདི་ཨིན་ཝེསི་མེན་ཊི་ཆགས་པ་རེད། མ་འོངས་པ་ཁྱེད་རང་སོ་སོ་ལོ་50་སོ་སོ་ལོ་50་ཆེད་དུ་ད་ལྟ་འགྲོ་སོང་བཏང་བ་དང་གཅིག་པ་རེད་ལབ་ཡ་ཅིག་ར། ཨ་ནི་གལ་སྲིད་ཨིན་ཝེསི་མེན་ཊི་ཡིན་ན་ཚུར་རི་ཊརན་རག་ཡོད་རེད། འདི་ཆེད་འདི་འདྲ་འདྲ་ཞིག་མཐོང་གི་འདུག་ར། རེད། ཨ་ནི་འདི་ག་ལ་སྣོན་པའི། ཨ་ནི་འཕྲོད་བསྟེན་འདི་ག་ཚོད་ཅིག་གལ་ཆེན་པོ་ཡིན་མིན་འདི་ད་ང་ཚོས་ད་ལྟ་ཆ་ད་ལྟ་ཉེ་བའི་ལོ་གཉིས་འདི་ནང་ལོགས་ད་ཧ་གོ་འདི་གམ་ཞིག་ཧ་གོ་རེད་བསམ་གི་འདུག་ཡ། ཁ་ཅིག་ན་ཉེ་ཆར་རང་2020་ལ་ང་ཚོས་ད་ཏོག་དབྱིབས་ནད་ཡམས་འདི་ཁྱབ་དུས་ཙམ་པ་ལ་ང་ཚོ་ལ་ད་པེ་ཤ་ག་ཚོད་ཡོད་ནའི་རེད། ག་ཚོད་ཅིག་ང་ཚོ་ལ་ཨེ་སེ་ཊི་ཡོད་ནའི་རེད། ཡིན་ནའི་ང་ཚོ་འཕྲོད་བསྟེན་འདི་སོ་སོ་གིས་ཉོ་ཐུབ་ཡ་མེད་ཡ་དེ། བསྟེན་འདི་ག་ཚོད་གལ་ཆེན་པོ་ཡོད་མེད་ཡང་སོ་སོ་འཕྲོད་བསྟེན་ལ་ག་ཚོད་ཀྱི་བདག་གཅེས་བྱེད་དགོས་ཡོད་མེད། ཨ་ནི་དེ་འདྲ་ཡོད་དུས་ཙམ་པ་ལ་ཕིཊ་ནེས་ཁོ་རང་འཕྲོད་བསྟེན་ཁོ་རང་ནང་ལོགས་ལ་ད་ང་ཚོ་ད་ལྟ་ང་ཚོ་ཡིན་ནའི་ཛུམ་པ་དང་དེ་ཚོའི་ཚོགས་དགོས་དེ་ལ་བཙུགས་དགོས་དང་དེ་ཚོ་ཚང་མ་འོང་དེ་མཉམ་དུ་འདི་ཆ་ནས་ཡང་འཕྲོད་བསྟེན་དེ་གལ་ཆེན་པོ་ཡིན། འདི་བྱས་ནས་ནི་ང་ཚོས་དེ་བཙུགས་དགོས་ཡ་ཅིག་ཡོད་ར། དེ་མཉམ་དུ་ལ་འོང་དེ་འདྲ་རོ་བྱས་ནས་ཡང་། རེད། ལགས་སོ། ད་ག་རང་རེད་རོ། ད་ལྟ་ཟླ་འཛོམས་ལགས་ཀྱིས་གསུང་ཡ་དེ་ཨ་ནི་གཅིག་ངེད་ཀྱི་དྲི་བ་གཅིག་དེ་ངས་སྣོན་པ་རྒྱག་དགོས་བསམ་སོང་། སྤྱིར་བཏང་རེད། ད་ལྟ་དངོས་ནས་ལབ་ཡ་དེ་རེད། ང་ཚོ་མང་ཆེ་བ་འགྲོ་སོང་ལ་ལྟ་གི་རེད་རོ། ཨ་ནི་ཁག་ཅིག་གིས་ཡོ་ག་སྦྱང་ག་ག་རེ་བྱེད་འགྲོ་གི་རེད། ང་ཚོ་དེ་ཨོན་ལའིན་མི་ལབ་མཁན་དཔེ་མང་པོ་འདུག་ཡུ་ཊུབ་ནང་ལ་ལྟ་ཡ་འདུག་ཛུམ་པ་འདྲ་བོ་བྱས་ནས་གཞས་འཁྲབ་ས་ཡུ་ཊུབ་ནང་ལ་ཡོད་རེད། ཨེ་འདྲས་ལབ་བྱས་ནས་སོ་སོའི་ནང་ལ་སྦྱོང་བརྡར་བྱས་ནས་དེ་ངས་དེ་འདྲས་མང་པོ་ཡོད་རེད་རོ། ཨ་ནི་རྣམ་པ་གཉིས་ཀྱིས་འདི་གི་སྒང་ལ་ཨོན་ལའིན་སྦྱང་བ་དང་ཁྱོད་རང་གིས་མི་དང་མི་བར་དུ་འབྲེལ་བ་བསླབ་པ་འདི་བར་ལ་ཁྱད་པར་འདུག་ག་རེ་ཡོད་ན་ངོ་སྤྲོད་ཅིག་བྱེད། འདི་དྲི་བ་འདི་དཔེ་ཡག་པོ་ཟེར་ར་དེ་བཞིན་ནང་སྤྱིར་བཏང་ནི་སོ་སོ་དངོས་སུ་དགེ་རྒན་ཡིན་ནའི་རེད། ཨིན་སི་ཊྲག་ཊར་ཡིན་ནའི་རེད། ད་ང་ཚོ་ཨིན་སི་ཊྲག་ཊར་དང་ཊི་ཆར་ལབ་ར། ཡོ་ག་ཊི་ཆར་ཡོ་ག་ཨིན་སི་ཊྲག་ཊར་འདི་དང་ཨོན་ལའིན་ཝར་ཅུ་ཨལ་སྦྱང་བ་ད་ས་དང་གནམ་གྱི་ཁྱད་པར་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་མང་པོ་ཞིག་ཡུ་ཊུབ་ཆེ་ནལ་མང་པོ་ཡོད་རེད། ཡོ་ག་ཨིན་སི་ཊྲག་ཊར་ཁོ་རང་ཚོ་གིས་ང་ཚོ་གཙོ་བོ་ཡོ་ག་ང་ཚོ་གིས་སྦྱོང་བརྡར་བྱེད་པའི་སྐབས་ལ་ཨ་ས་ན་སི་དེ་གའི་སྦྱོང་བརྡར་བྱེད་པའི་སྐབས་ལ་ང་ཚོ་གི་གཟུགས་པོ་གི་ཨ་ལའིན་མེན་ཊི་ལབ་ར་ཨིན་ཇི་ཐོག་ནས་ཞུ་བ་ན་དེ་ཧང་སང་གལ་ཆེན་པོ་ཆགས་ཡོད། ད་འདི་ཡོད་ང་ཚོའི་ཡུ་ཊུབ་ཆེ་ནལ་ཁྱེད་རང་བི་ཌི་ཡོ་ཁྱེད་རང་སོ་སོ་གཟིགས་གནང་ན་འགྲིག་གི་རེད། ད་ལྟ་འདི་བི་ཌི་ཡོ་ལྟ་ཚར་ནས་ཁྱེད་རང་ཚོ་གཟིགས་གནང་ན་འགྲིག་གི་རེད། འདི་ནང་ལ་ཁོ་རང་ཚོ་གི་ཨ་ལའིན་མེན་ཊི་གཅིག་གཅིག་གཉིས་གཉིས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད་ར། གཅིག་འདི་བྱས། གཉིས་ནི་གལ་སྲིད་སོ་སོ་དགེ་རྒན་མཉམ་དུ་ཡོད་ན་དགེ་རྒན་གྱིས་ཁྱེད་རང་གཟུགས་པོ་ལ་ཨ་ལའིན་མེན་ཊི་ནོར་འཁྲུལ་དེ་གའི་ཆ་ཚང་བལྟ་བྱས་ཡག་པོ་བྱས་ནས་བརྟག་དཔྱད་བྱས་བྱས་ཆ་ཚང་ཁྱེད་རང་བསླབ་གནང་གི་རེད། འདི་གི་དུས་ཚོད་ད་དུས་ཚོད་ཨ་ཅང་ཅང་ཡིན་ནའི་ཁྱེད་རང་ག་ཅིག་ལབ་ན་སྦྱང་རྒྱུ་དེ་ཨེ་ཕེག་ཊིབ་ཅིག་སོ་སོ་ལ་དངོས་གནས་ཁོ་རང་ག་རེ་དགེ་རྒན་ག་རེ་བསླབ་པ་དེ་ད་ག་རང་འཇུག་པ་འཇུག་པ་དཔེ་བྱུང་གི་རེད། དེ་བྱེད་དུས་སོ་སོ་དགེ་རྒན་མཉམ་དུ་སྦྱང་བ་དང་ཨོན་ལའིན་སྦྱང་བ་དེ་ད་ད་ཁོ་རང་ཐ་དད་རེད་བསམ་མི་འདྲ་རེད་བསམ་གི་རེད། ཨ་ནི། ད་ག་རང་འཛུམ་པ་དང་། འདི་ག་ལ་ཡ་ད་ང་རང་འགྲོ་ཡིན་ན་ཡ་ཨོན་ལའིན་ཀི་ལཱ་སི་ང་འདི་ངས་ཁྲིད་མྱོང་ར་འཛུམ་ནང་ལ་ར། དེ་ཁྲིད་དུས་ཙམ་པ་ལ་ཅིག་སོ་སོར་སེམས་ཤུགས་ད་ཡོད་ཡོད་ད་ར། ཅིག་འདི་བྱེད་འདི་བྱེད་ལབ་བྱོས་ར། རྐང་པ་ཡར་བཀྱག་འདི་བཀྱག་ནས་ཕར་ཕྱོགས་དེ་ལ་ད་ང་ཚོ་སི་ཀི་རིན་ནང་ཡོད་དུས་ཙམ་པ་ཅིག་ཚོར་བ་ཡོད་དེ་སོ་སོ་ལ་སེམས་ཤུགས་ཡོད་ཡོད་ནས་ཡང་ཕར་ཕྱོགས་དེ་ལ་དེ་གམ་གྱི་སླེབས་འདི་བྱེད་ཐུབ་ཀྱི་མ་ར། སོ་སོས་སྤྲད་ཐུབ་ཀྱི་མ་ར། ད་དེ་ལ་ངས་ཀི་ལཱ་སི་ཁྲིད་དུས་ཙམ་པ་ལ་ང་རང་མཉམ་དུ་ཡོད་དུས་ཁོ་ཚོས་ཅིག་རྐང་པ་ཡར་བཀྱག་ནས་རྐང་པ་ཤུགས་རྒྱབ་ལབ་བྱོས་ར། སོ་སོ་ཤུགས་རྒྱབ་ད་འདི་ཅེ་ལེན་ཇི་བྱེད་ད་ལབ་བྱོས་ར། སོ་སོ་འོ་དེ་དེ་ཁྱད་པར་ཡོད་འདུག་ར། དེ་ཡ་ཕར་ཕྱོགས་ལ་སེམས་ཤུགས་སྤར་ཡ་ད་ཡོད་ར། ད་ང་རང་ཀི་ལའིན་ཊི་ཡིན་ནའི་ཡ་མོ་རང་ཡིན་ལབ་བྱོས་ད་ནང་ལ་བྱེད་ཀྱི་ཡོད་ལབ་བྱོས་ད། ཡིན་ན་ཡང་ཁྱེད་རང་དེ་འཛིན་གྲྭ་ཁྲིད་དུས་ཙམ་པ་ཅིག་མི་མང་པོ་མཉམ་དུ་ཡོད་དུས་ཙམ་པ་ལ་ཨེ་ནར་ཇི་ཅིག་ཡོད་ར། འོ་དེ་སླེབས་ཐུབ་མི་འདུག་ལབ་བྱོས་གཅིག་པུ་བྱེད་དུས། འོ་དེ་ཁྱད་པར་འདུག་ཡ། ལགས་སོ་ལགས་སོ། ད་འདི་དངོས་ཡོད་གནས་ཚུལ་རང་རེད། ད་རྣམ་པ་ཚོ་ད་ལྟ་ཨ་ནི་ད་ཏོག་ཙམ་བྱས་ནས་འདི་བརྙན་ཐུང་འདི་ལྟ་ཚར་བའི་རྗེས་ལ་ཡུ་ཊུབ་ད་ཡོ་ག་སྦྱང་གི་ཡིན་ལབ་པ་ཡིན་ན་ནོར་འཁྲུལ་འདི་འདི་བཟོ་གི་འདུག་ད་ལབ་ཡ་རེད་བ། སོང་ཙང་འདི་ལས་ཨ་ནི་མར་ཕྱིན་བྱས་ནས་མཉམ་དུ་སྦྱང་བ་ཡིན་ན། ཅིག་ད་འདི་ལྟ་བུ་ཆགས་ཀྱི་འདུག་ང་ཚོ་ནད་ཡམས་འདིའི་སྐབས་སུ་ལ་ང་ཚོ་སློབ་གྲྭ་མ་ཚུགས་དུས་སྐབས་སུ་དགེ་རྒན་དང་ཕྲུ་གུ་ཨོན་ལའིན་དྲ་རྒྱའི་བརྒྱུད་ལམ་ཐོག་ནས་སློབ་ཚན་ཁྲིད་ལ་དཔེ་དཀའ་ལས་ཡོད་རེད། འབྲེལ་བ་བྱེད་མ་ཐུབ། ཨ་ནི་ཕྲུ་གུ་དེ་ཡག་པོ་མ་ཉན་ཅིག་ཡོད་རེད་བ། ཅིག་གི་ས་ཆ་དེ་འདྲའི་ཁོར་ཡུག་དེ་འདྲའི་ཅིག་ལ་སླེབས་དུས་སྐབས་སུ་ལ་རང་བཞིན་གྱིས་སོ་སོ་ཅིག་བྱེད་སྙིང་བྲོ་ཡ་དང་ཨ་ནི་ཅིག་ཐུག་དུས་སྐབས་སུ་ལ་དངོས་གནས་ཅིག་ག་ལ་བོར། ཁྱོད་རང་གིས་དེ་ཆུ་ཚོད་1་དུས་ཚོད་བཏང་བ་ཡིན་ནའི་འདི་ཡང་ཆུ་ཚོད་1་འདི་ཨ་ནི་ཅིག་གི་ཚགས་ཚུད་པོ་འཇུག་པོ་ཡོང་ཡ་ཅོ། འོ་དེ་རེད་རོ། སོང་ཙང་རྣམ་པ་ཚོ་འདི་སྒང་ལ་དམིགས་བསལ་གྱི་ད་ལྟ་དམིགས་བསལ་གྱི་ངས་འདི་མེ་སེ་ཇི་འདི་ད་ལྟ་རྣམ་པ་ཚོ་མང་ཆེ་བ་ཅིག་གིས་ད་ལྟ་ནང་ལ་འདུག་བཞིན་བསྡད་ཡ་འདྲ་བོ་དང་འཛུམ་པ་སྦྱང་ཡ་འདྲ་བོ་དང་ཡོ་ག་རྩེ་ཡ་འདི་ཚོ་ལ་ཡིན་རོ། འོ་འདི་བྱས། འདིའི་རྗེས་ལ་དྲི་བ་འདི་ད། ད་གལ་སྲིད་ང་ནང་བཞིན་ཅིག་ང་འདྲ་བོ་ད་བུ་དང་བུ་མོ་སུ་ཡིན་ནའི་འདི་འདྲའི་དབྱིངས་འདྲ་བོ་ཞིག་སླེབས་བྱས་ནས་ད་ང་Beyond Fitness Studio ལ་ཇོ་ཡིན་བྱེད་ཀྱི་ཡིན་ལབ་པ་ཡིན་ན་ཨ་ནི་ཨེན་རོལ་བྱེད་སྟངས་བརྗོད་ར། འཛུལ་ཞུགས་བྱེད་སྟངས་འདི་ག་འདྲས་རེད། འགྲོ་སྟངས་འདི་འོ་འདི་ངོ་སྤྲོད་ཅིག་བྱེད་ཀྱི། ང་ཚོའི་Beyond Fitness Studio ལ་ཨེན་རོལ་བྱས་ལས་སླ་པོ་རེད། གལ་སྲིད་ཁྱེད་རང་ཚོ་མེམ་བར་བྱེད་ཡིན་ན་ཨ་ནི་སོ་སོ་རེ་ཇི་སི་ཊར་བྱེད་དགོས་རེད། རེ་ཇི་སི་ཊ੍ރེ་ཤན་ཕོམ་ཤོག་ཅིག་ཡོད་རེད། འོ་འདི་བརྒྱང་དགོས་རེད། འདི་དེ་སོ་སོ་ཟླ་བ་གཅིག་ང་ཚོ་ཟླ་བ་གཅིག་མཉམ་དུ་ཊེ་ནིང་བྱེད་ཀྱི་ལབ་ན་ཟླ་བ་གཅིག་བྱས། འདི་ནས་ཟླ་བ་གསུམ་ཟླ་བ་དྲུག་ཡང་ལོ་གཅིག་ཡང་ཡོད་རེད། ཡང་འདི་མིན་པ་ཅིག་ཁ་ཤས་ཡང་སོ་སོའི་ལས་ཀ་ཡིན་ནའི་རེད། ཡང་དུས་ཚོད་རྐྱེན་གྱིས་བདུན་ཕྲག་གཅིག་ལ་ང་ཚོ་ཉི་མ་དྲུག་ལབ་དགོས་རེད་བ། གཟའ་ཉི་མ་སྒོ་རྒྱག་དགོས་རེད། བདུན་ཕྲག་གཅིག་ཆ་ཚང་ང་སྦྱང་ཐུབ་ས་མ་རེད་ལབ་ཡིན་ན་ཡང་ཁོང་ཚོ་ལ་ཡང་ཉི་མ་གཅིག་གཅིག་པུ་སེ་ཤན་ལེན་ཡ་དེ་འདྲ་ཡོད་རེད། ཌོབ་ཨིན་ཀི་ལཱ་སི་ལབ་ར། ཉི་མ་གཅིག་སླེབས་ད་རིང་རང་སླེབས་ཡང་ཉི་མ་གཞན་པའི་མ་སླེབས་ན་འགྲིག་གི་རེད། ཌོབ་ཨིན་ཀི་ལཱ་སི་ཡས་ང་ཚོའི་ཆ་རྐྱེན་དེ་ཡོད་རེད། དེ་ལ། ཆུ་ཚོད་བཞི་སོང་ར། ཆུ་ཚོད་བཞི་སོང་རེད་སེ་ཤན། ལགས་སོ། ད་ཕལ་ཆེར་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་ར། ཅིག་གི་ཟང་ངེ་ཟིང་ངེ་དེ་འདྲ་གང་ཡང་མི་འདུག་ར། རྣམ་པ་ཚོ་ད་ཅིག་གི་ད་དེ་རིང་སང་ཉིན་ནས་འདུག་སེ་འཛུལ་ཞུགས་བྱེད་ཀྱི་ལབ་པ་ཡིན་ན། ངས་དེ་འདྲ་ཌི་སི་ཀི་རིབ་ཤན་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་ཁ་བྱང་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་འབྲེལ་མཐུད་ཀྱི་བྱེད་ས་གི་ཁ་པར་ཨང་གྲངས་ཚང་མ་ངས་འདི་བར་ལ་བཞག་བཞག་གི་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་ལབ་བྱས། འདིའི་རྗེས་ལ་དྲི་བ་འདི་ཡིན། ད་ང་ཚོའི་གི་སྤྱིར་བཏང་ནི་ད་བོད་པའི་བུད་མེད་གཅིག་པོ་ལབ་གི་མེད། ངས་བུད་མེད་རང་ཅིག་ཆ་བཞག་པ་ཡིན་ན། སྤུ་གུ་སྐྱེས་ཚར་བའི་རྗེས་ལ་ཨ་ནི་ཕིཊ་ནེ་སི་དང་ཅིག་ཡོད་ར། འདི་ལ་དོ་སྣང་རང་བཞིན་མེད་ཀྱི་ཅིག་གི་བརླག་འགྲོ་ཡ་འགྲོ་དང་ཡང་དོ་སྣང་ཉུང་རུ་འགྲོ་ཡ་དང་འདི་ཆ་ནས་ཨ་ནི་རང་བཞིན་མེད་ཀྱི་ཅིག་གི་སོ་སོ་སོ་ག་ལ་བར་ནང་ལ་འཛུལ་ཏེ་ད་ཅིག་ད་སྤྱིར་བཏང་ད་བུ་མོ་འདི་ཅིག་ད་མང་ཆེ་ལས་ཀ་དེ་འདྲའི་འགྲོ་ཅིག་ནམ་རྒྱུན་དུ་ནང་ལ་བསྡད་བྱས་ནང་གི་ལས་ཀ་འགྲོ་བྱས་དེ་འདྲའི་ཅིག་ཏུ་མགོ་འཐོམ་སྡོད་དུས་སྐབས་སུ་ལ་རྣམ་པ་ཚོ་ངོས་ནས་ཨ་ནི་ཁོ་རང་ཚོ་ཆེད་དུ་ལ་ད་བུད་མེད་སྤུ་གུ་སྐྱེས་ཚར་གྱི་ཁོ་རང་ཚོ་ཆེད་དུ་ལ་ཨ་ནི་ཕིཊ་ནེ་སི་ལ་དོ་སྣང་སླེབས་ཀྱི་ཆེད་དུ་རྣམ་པ་ཚོ་ངོས་ནས་ཅིག་ཡོད་ན་མེ་སེ་ཇི་ལན་དུ། སྤྱིར་བཏང་ནང་དེ་ང་ཚོ་སྤྱིར་བཏང་ནི་ང་ཚོ་སྤྱི་ཚོགས་ནང་ད་བུ་མོ་དེ་ཆང་ས་རྒྱག་ཚར་ཡོད་སྐབས་ལ་ང་ཚོ་ག་འདྲས་མི་ཕལ་ཆེར་བསམ་བློ་བཏང་སྟངས་བྱོས་ར། བུ་མོ་ད་ཆང་ས་རྒྱག་ཚར་ཡོད་དམིགས་བསལ་གྱི་ད་ལྟ་སྤུ་གུ་ཨ་མ་འདྲ་བོ་ཞིག་ཡིན་པ་ཡིན་ན། མོ་རང་དེ་ཤ་རྒྱགས་པ་ཡོད་པ་ན་ཨ་ནི་ང་ཚོས་དཔེ་རྒྱགས་པ་འདུག་ལབ་པ་ན་ག་ལབ་ལབ་ན་ང་ཚོས་ཨོ་སྙིང་རྗེ་སྤུ་གུ་གཅིག་ཨ་མ་རེད། ད་སྤུ་གུ་སྐྱེས་ཚར་རེད། ད་གཟུགས་པོ་འདི་རེད་ལབ་ནས། ཨ་ནི་ང་ཚོས་སྤྱིར་བཏང་འདུག་སེ་ལྟ་བ་ན་སྤྱི་ཚོགས་ནང་ལ་གི་ཨེག་སེབ་ཊེན་སི་དེ་ཡོད་རྒྱུ་འདྲ་བོ་ཞིག་ར། སྤྱི་ཚོགས་ནང་གི་ངོས་ལེན་ཡོད་རྒྱུ་འདྲ་བོ་ཞིག་གལ་སྲིད་ཆང་ས་རྒྱག་ཚར་ནས་སྤུ་གུ་སྐྱེས་ཚར་རྒྱུ་ཡིན་པ་ན་ནི་ཤ་རྒྱགས་པ་ཡིན་ནའི་གལ་མེད་རེད་ལབ་ཅིག་སྤྱི་ཚོགས་ངོས་ལེན་བྱེད་སྟངས་དེ་གཅིག་ཆགས་ཀྱི་འདུག་ད་ལྟ་དེང་སང་བུ་མོ་དེ་ཚོ་སྤུ་གུ་སྐྱེས་ཚར་ནས་སོ་སོ་འཕྲོད་བསྟེན་ཐོག་ལ་ཅིག་གཟུགས་པོ་ཐོག་ལ་བདག་གཅེས་བྱེད་མ་ཐུབ་པ་གཅིག་ད་ང་ཚོ་སྤྱི་ཚོགས་ཀྱི་ངོས་ལེན་ཡོད་རེད་ལབ་གཅིག་བྱས། གཉིས་ནས་ཨ་ནི་བུ་མོ་རང་ཉིད་ཡིན་པ་ཡིན་ནའི་ཨ་ནི་ག་རེ་འདུག་ཞུ་བ་ན། ད་འོ་ད་ང་སྤུ་གུ་སྐྱེས་ཚར་ད་སྤྱི་ཚོགས་ཀྱི་ཨེག་སེབ་ཊེན་སི་ཡོད་དེ་སོ་སོ་ལས་བྱེད་ཀྱི་ནུས་པ་དང་སེམས་ཤུགས་དང་ཅིག་མ་སླེབས་འདྲ་བོ་ཅིག་དང་མཉམ་དུ་ཁག་ཡོད་མ་རེད། ད་བུད་མེད་འདྲ་བོ་ཅིག་ན་སྤུ་གུ་ལྟ་བ་རེད། ནང་ལ་ནང་གི་འགན་མང་པོ་ཅིག་འཁྱེར་འོག་ར་བུད་མེད་དེ་ཚོས། ད་འདི་ཚོ་ཚང་མ་འགན་དང་འདི་ཚང་མ་ཉར་འདི་བྱེད་དུས་བུད་མེད་དེ་གའི་རང་བཞིན་གྱིས་ད་སོ་སོ་གཟུགས་པོ་བདག་པོ་རྒྱག་དེ་ཨ་ནི་ཕལ་ཆེར་འདི་ཐོག་ལ་ཏོག་ཙམ་ཅིག་ལེག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ཡ། རྒྱུ་མཚན་འདི་འདྲའི་འདྲ་བོ་ཅིག་རེད་བསམ་གྱི་འདུག་འདི་བྱེད་དུས་ཡང་ང་ཚོ་བུད་མེད་ཚོ་སོ་སོ་གཟུགས་པོ་འདི་བདག་པོ་རྒྱག་ཧང་སང་གལ་ཆེན་པོ་རེད་བསམ་འདུག་དཔེར་ན་སྤུ་གུ་སྐྱེས་ཚར་ན་བུད་མེད་མང་པོ་ཅིག་གིས་པོ་སི་པར་ཊམ་ཌི་པི་རེ་ཤན་ནང་འགྲོ་གི་ར། ཡིན་ནའི་ང་ཚོ་འོང་ཚོ་སྤྱི་ཚོགས་ཚོ་མཐོང་གི་མ་རེད། ད་དྲང་པོ་བཤད་ན་བུད་མེད་མོ་རང་བུ་མོ་ཞིག་ན་མོ་འོང་ནས་མྱོང་གི་རེད། ད་མྱོང་ཚོར་དེ་བྱུང་གི་རེད། ཨེགས་པི་རི་ཡེན་སི་བྱེད་ཀྱི་རེད། དཀའ་ལས་ཞུ་ཡོད་རེད་ཡ། པོ་སི་པར་ཊམ་ཌི་པི་རེ་ཤན་སྤུ་གུ་སྐྱེས་ཚར་ནས་བུ་མོ་མང་པོ་ཅིག་སེམས་ཁམས་ནང་འོང་དེ་སྡུག་བསྔལ་དེ་སླེབས་ཀྱི་རེད། ཡིན་ནའི་འོང་དེ་མཐོང་ཡ་ཡོད་རེད་ལབ་ན་ཡོད་མ་རེད་ཡ། དེ་ལབ་དུས་སྤུ་གུ་སྐྱེས་ཚར་རྒྱུ་ལ་ལུས་རྩལ་རྩེ་ཡ་དེ་ད་དེ་བས་ཀྱང་གི་གལ་ཆེན་པོ་རེད་བསམ་གྱི་འདུག་པོ་སི་པར་ཊམ་ཌི་པི་རེ་ཤན་ལ་ཕའིཊ་བྱས། ལུས་རྩལ་རྩེ་བ་ན་ཐེ་ར་པི་རེད་བ། གཟུགས་པོ་དཔེར་ན་ལུས་རྩལ་ལབ་ན་ཡིན་གཅིག་མིན་གཅིག་ཡོ་ག་མ་ཛུམ་པ་གཅིག་པོ་མ་རེད། དཔེར་ན་ཁྱེད་རང་ཝོག་འགྲོ་བ་ནི་ར་ནིང་སའི་ཀི་ལིང་། ཨ་ནི་ཛུམ་པ་ཡོ་ག་ད་ཡོ་ག་དེ་ཚོ་ག་རེ་ཡག་པོ་ལབ་ན་ཁྱེད་རང་སོ་སོ་རུམ་ཆུང་ཆུང་ཞིག་ནང་ལ་བཞུགས་གདན་ཅིག་འཁྱེར་བྱས་ཨ་ནི་ལུས་བཞིན་སོ་སོ་ད་ཡོ་ག་རྩེ་ལ་སོ་སོ་གཟུགས་པོ་དེ་ལུས་དེ་གཅིག་པོ་ཡིན་ན་འགྲིག་གོ་ར། དེ་འགྲོ་ཨ་ནི་ཛུམ་པ་ཡིན་པ་ན་ས་ཆ་ཆུང་ཆུང་ཞིག་ནང་གཞས་བཏང་བྱས་སོ་སོ་ལུས་རྩལ་རྩེ། དེ་ལབ་དུས་སྤུ་གུ་སྐྱེས་ཚར་བ་ཡིན་ན་དེ་བས་ཀྱང་གི་བུད་མེད་དེ་ཚོ་གཟུགས་པོ་བདག་པོ་རྒྱག་ན་ཧོར་མོ་ནལ་ཅེན་ཇི་ཤུགས་ཆེན་པོ་འགྲོ་དུས། གལ་སྲིད་གཟུགས་པོ་ལ་ཊེ་རེན་བྱེད་པ་ཡིན་ན་ར་ད་དུང་སི་ཊོང་ཚ་ཆགས་ཡ་ཡོད། པོ་ཊེན་ཤལ་ཡོད་རེད་ཡ། ནུས་པ་ཆེ་རེད། དེ་ལབ་དུས་རང་ངེད་ཀྱི་སྤུ་གུ་སྐྱེས་ཚར་རྒྱུ་དང་དེ་ཡིན་ན་ད་དེ་བས་ཀྱང་གི་ཝོག་ཨའུཊ་བྱེད་དགོས་བསམ་གྱི་འདུག་ང་འོ་དེ་ཨེན་ཀ་རེཇ་བྱེད་ཡོང་དེ་གལ་ཆེ་ཡ་རེད་ནོ། ལགས་སོ། ཨ་ནི་ཕལ་ཆེར་ད་ལྟ་དྲི་བ་དེ་ལ་ཨ་ནི་ལན་གསལ་པོ་གསལ་རྐྱང་དུ་ཞིག་ཆགས་ཡོད་བསམ་གྱི་འདུག་ར། ལགས་སོ། ཨ་ནི་ང་གིས་ད་ངས་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ང་ཚོ་གི་དྲི་བ་མཐའ་མ་དེ་ཡིན་ར། འདི་གི་རྗེས་ལ་རྣམ་པ་ཚོ་བི་ཌིའོ་སི་ཀིབ་བྱས་མ་རེད། ད་འདི་གི་རྗེས་ལ་ང་ཚོ་ཡོ་ག་དང་ཛུམ་པ་གི་ཡང་རྣམ་པ་ཚོའི་གི་ཆེད་དུ་ཨ་ནི་གཅིག་གི་ག་ལ་བ་ད་ཚང་མ་ང་ཚོ་ཚང་མ་གཅིག་སྦྱོང་བརྡར་བྱེད་ཐུབ་ཡས་ཀྱི་ཆེད་དུ་ལ་ཁ་ཤས་ཅིག་དཔེ་མཚོན་འདྲ་བོ་ཅིག་ཁ་ཤས་ཅིག་ད་ལྟ་ཁོ་རང་གཉིས་ལ་ལགས་མཐའ་མ་དེ་ལ་འབོད་སྐུལ་ཞུ་ཡ་ཡིན་རོ། ཨ་ནི་ང་དྲི་བ་མཐའ་མ་དེ་ག་རེ་ཡིན་ལབ་པ་ཡིན་ན་རྣམ་པ་གཉིས་ཀ་ལ་ཡིན་རོ། ད་དམིགས་བསལ་གྱི་རྣམ་པ་གཉིས་ལ་ད་ངེད་ཀྱིས་རྫུ་འཕྲུལ་ཅིག་སྤྲད་ད། ཁྱོད་རང་གཉིས་ཀྱི་རྫུ་འཕྲུལ་ག་རེ་ལབ་པ་ཡིན་ན། ཁྱོད་རང་གཉིས་ཀྱིས་འཛམ་བུ་གླིང་གི་བུ་མོ་གང་ཚ་ཚུར་བསྐོངས་ནས་བཞག་ཡ་གི་ནུས་པ་ཡོད་རེད་ད། ད་དེ་ད་དཔེ་མ་སྲིད་པ་རེད་ད། ཡིན་ནའི་ལས་རྫུ་འཕྲུལ་འདིའི་བརྒྱུད་ནས་ཁྱོད་རང་བུ་མོ་ཚང་མ་ཚུར་བསྐོངས་ཡོད་རེད་ད། ད་ཁྱོད་རང་ལ་དུས་ཚོད་ཐུང་ཐུང་ཅིག་མ་ཞོག་མ། ཚང་མ་གི་ཆེད་དུ་ལ་ཅིག་ལབ་དགོས་ཡོད་པ་ཡིན་ན་ཚིག་ད་བསླབ་བྱ་ད་ག་རེ་ཡིན་ནའི་འཕྲོད་བསྟེན་གྱི་སྒང་ལ། འདི་རྣམ་པ་གཉིས་ཀྱིས་སོ་སོ་སོ་གི་དགོངས་འཆར་གསུང་རོགས་ཅིག་ག་རེ་ལབ་ཡིན། ད་དེ་འདྲའི་དུས་ཚོད་ཅིག་རག་པ་ཡིན་ན་འཛམ་བུ་གླིང་གི་བུ་མོ་ཚང་མ་ད་རིགས་དང་རུས་ཁྱད་པར་ཅི་ཡང་མེད་ད་རོ། སུ་ཡིན་ནའི་སླེབས་པ་ཡིན་ན་འདི་ག་ལ་ཁྱོད་རང་ངོས་ནས་ནི་ག་རེ་ལབ་སྙིང་བྲོད་ས་ད། ད་ང་རང་ཆ་བཞག་ན་ཡ་ང་ལ་གལ་སྲིད་རྫུ་འཕྲུལ་དེ་ཡོད་ན་ད། ཨ་ནི་ང་འདི་ལ་ཟེར། སོ་སོ་བྱེད་ཐུབ་ཡ་གི་ནུས་པ་ཡོད་རེད་ཡོ། འོ་དེ་ཚང་ མཚམས་མཚམས་སོ་སོ་ལ་ག་ལབ་རེད། དོགས་པ་སླེབས་རེད། ཅིག་ང་བྱེད་ཐུབ་ཀྱི་མ་རེད། ང་ཡོང་ཐུབ་ཀྱི་མ་རེད་ལབ་ཤི་ད། འོ་འདི་ལ་ཅེ་ལེན་ཇི་བྱས། འོ་དེ་ལ་ནུས་པ་སྤྲད་ས་རེད། ཅེ་ལེན་ཇི་བྱེད་དུས་ལ་unlock your potential, same and challenge your limits. འོ་དེ་ལ་ཡིན། རེད། གདོང་ལེན་བྱེད་ལབ་ཡ་ཅིག་ཡོད་ར། ང་ཚོ་གི་ག་རེ་ཡིན་ནའི་བྱེད་མ་ཐུབ་ཡོད་མ་རེད་ཟེར་བ། གཙོ་བོ་དང་པོ་དེ་སོ་སོ་འགོ་བཙུགས་ལབ་ཡ་ཅིག་ཡོད། ཐབས་ཤེས་བྱེད་ལབ་ཡ་ཅིག་ཡོད། དེ་བྱེད་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཡར་འགྲོ་ར། གཙོ་བོ་དང་ཨ་ནི། ངེད་ཀྱི་གལ་སྲིད་ང་འཛིན་གྲྭ་དེ་ཡོད་ན་ང་ཚང་མ་ལ་རི་ཀུ་ཨེ་སི་ཊི་ལབ་ར་ད། ངེད་ཀྱི་སི་སི་ཊར་སི་དེ་ཚོར་ག་རེ་ཞུ་ཡས་ན་ན། ཁྱེད་རང་ད་ལྟ་གཟུགས་པོ་ག་འདྲས་ཡོད་ན། དཔེ་སྙིང་རྗེ་མོ་འདུག་ལབ་ཞུ་ཡས་ཡིན་ར། ཨ་ནི་སེམས་ཤུགས་མ་ཆག་རོགས་བྱེད་ལབ་ཡིན་ར། ཨ་ནི་ད་ལྟ་ཁྱེད་རང་གིས་སོ་སོའི་འཕྲོད་བསྟེན་ཐོག་ལ་ཅིག་བྱེད་དགོས་བསམ་ནས་ཅིག་སང་ཉིན་བྱེད་དགོས། ད་སང་ཉིན་ལས་ར་ནི་གནངས་ཉིན་བྱེད་དགོས་ཨ་འདྲ་བསམ་ནས་ཐག་རེ་ག་ཡོད་མ་རེད་ཟེར་ར། ཡིན་ནའི་ཁྱེད་རང་གོམ་པ་གཅིག་སྤོས་ནས་ལྟ་རོགས་བྱེད་ལབ་ནས་ལབ་ཡ་ཡིན་ར། ཨ་ནི་ཁྱེད་རང་འགྱོད་པ་སྐྱེ་གི་མ་རེད། འོ་འདི་ཞུ་ཡ་ཡིན། ཨ་ནི་མཚམས་རེ་སོ་སོ་ལས་འགན་ག་ཚོད་ཤུགས་ཆེན་པོ་ཡིན་ན་སོ་སོ་ཆེད་དུ་དུས་ཚོད་བཏོན་ཡ་འདི་གལ་ཆེན་པོ་རེད་ཤག་ལབ་ལབ་ཡ་ཡིན་ར། འོ་འདི་ཨ་ནི་ཚང་མ་ལ་རི་ཀུ་ཨེ་སི་ཊི་བྱས་ཡ་ཡིན། ད་ལྟ་ཕིཊ་ནེ་སི་ཇར་ནི་སི་ཊར་ཊི་བྱས་མེད་ན་ཨ་ནི་ད་རིང་ནས་སི་ཊར་ཊི་བྱེད་རོགས་བྱེད་ལབ་ཡིན། And you can do it. རེད། ལགས་སོ། ཨ་ནི་ང་ཚོ་རྣམ་པ་ཚོ་གི་ད་ལྟ་ཉིད་ཀྱི་ག་ལབ་པར་ད་ལན་འདི་བསླབ་བྱ་འདི་འདུ་ཞིག་མ་སླེབས་སོང་ར། དམིགས་བསལ་གྱི་རྣམ་པ་ཚོ་ད་ད་རིང་སང་ཉིན་ནས་རྣམ་པ་ཚོ་གི་ད་ལྟ་ཕིཊ་ནེ་སི་འཕྲོད་བསྟེན་འདི་ག་ལ་དོ་སྣང་སླེབས་པ་ཡིན་ན་རྣམ་པ་ཚོ་དེ་ལ་ཁྱུགས་ཕེབས་རོགས་བྱེད་རོགས། འདི་ད་ལྟ་ས་ཆ་འདི་ཁོ་རང་ཚོ་ད་ལྟ་ང་ཚོ་གངས་སྐྱིད་ཀྱི་ད་ལྟ་ཁོང་ཚོ་གི་ཇིམ་རེད་བ། སུ་ལ། བདེ་ལེགས་ཇིམ། བདེ་ལེགས་ཇིམ། བདེ་ལེགས་ཇིམ་གྱི་ཨ་ནི་ཁ་ཕྱོགས་དུ་ཁོ་རང་འདུག་རེད་བ། དུས་ནང་ལོགས་སླེབས་པ་དང་རང་བཞིན་མིའི་ཁོར་ཡུག་དེ་འདྲ་རེད་ཤག་ད་ང་ཡི་སྔོན་མ་ཨེ་འདྲ་བསམ་གྱི་ཡོད། ད་ང་འགྲོ་དགོས་འདུག་ཇིམ་འགྲོ་དགོས་འདུག་འཕྲོད་བསྟེན་བྱེད་དགོས། འདི་ནང་ལོགས་སླེབས་དུས་སྐབས་སུ་ལ་ཡང་ཚོར་བ་མ་འདྲ་བ་འདྲ་བོ་ཞིག་སླེབས་ཀྱི་འདུག་ར། ཨེ་ནར་ཇི་ལབ་ར་ང་ཚོ་གི་ལོགས་ཀ་འདྲ་བོ་ཞིག་སླེབས་ཀྱི་འདུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ལྟ་རོགས་བྱེད་རོགས། ཡིན་གཅིག་མིན་གཅིག་ཟླ་བ་གཅིག་ཟླ་བ་གཉིས་དེ་འདྲས་བྱེད་ལབ་ཀྱི་མེད་རོགས། ཉི་མ་གཅིག་གཉིས་གཟིགས་དང་རོགས། རྣམ་པ་ཚོ་འདི་ག་ལ་དངོས་གནས་གཅིག་ངེད་ཀྱི་འགྱུར་བ་རེད་བསམ་གྱི་འདུག་རོགས། འགྱུར་བ་འགྲོ་གི་རེད་བསམ་གྱི་འདུག་གང་ཅི་ད་ལྟ་ཉི་མ་ལགས་གསུངས་པ་ནང་བཞིན་གྱི་ང་ཚོའི་གི་སྤྱི་བཏང་ནས་ཅ་ལག་འདྲ་མི་འདྲ་ཉོ་གི་ཡོད་རེད། ཟ་ཁང་ནང་ཁ་ལག་འདྲ་མི་འདི་ལས་ཨ་ནི་སོ་སོ་སོ་ལ་ཨིན་ཝེ་སི་མེན་ཊི་བྱེད་དགོས་འདུག་རོགས། ཡོད་ཤག་སོ་སོ་ད་ལྟ་ནས་འཕྲོད་བསྟེན་སྒང་འདུག་སེ་དོ་སྣང་བྱུང་ན་མ་འོངས་པ་དངོས་གནས་ཅིག་མི་ཚེ་དོན་དང་ལྡན་པ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རོགས། ལགས་སོ། ཨ་ནི་ད་འདི་གི་རྗེས་ལ་མཐའ་མ་དེ་ལ་ཨ་ནི་ད་ལྟ་རྣམ་པ་ཚོ་གཉིས་ལ་ད་ངེད་ཀྱི་ཡོ་ག་ད་ཅིག་གི་ཐུང་ཐུང་ཅིག་ངོ་སྤྲོད་ཅིག་བྱེད་རོགས་བྱེད། དེ་ལས་དང་པོ་ཡོ་ག་བྱས། ཨ་ནི་འདིའི་རྗེས་ལ་ཛུམ་པ་དེ་བྱས། ལགས། Sip Ace, that super bass got boom, boom. Got me dead live, I'm Kurt Cobain, boom, boom. Sip Ace, that super bass got boom, boom. Got me dead live, I'm Kurt Cobain, boom, boom. Sip Ace, that. རྣམ་པ་ཚོ་འདི་མཐོང་དུས་དངོས་གནས་སྐར་མ་1་གི་གཞས་རེད་འདུག་ད། Full exercise རེད་འདུག་ད། རྣམ་པ་ཚོ་ཡིན་གཅིག་མིན་གཅིག་སླེབས་པ་འདི་ད་དེ་ལ་སི་ཊེབ་གསར་པ་མང་པོ་ཤེས་ལས་བྱས་ལཱསི་ཊི་དེ་འདྲ་དཔེ་རང་། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་ལེགས་སྒྲོན་ཡིན་ར། ང་ད་ལྟ་དེ་Beyond Fitness Studio གི་ང་ད་ལྟ་ཚོགས་མི་ཞིག་ཡིན། ཨ་ནི་དང་པོ་དེ་ག་རེ། སི་ཊུ་ཌི་ཡོ་ནང་འཛུལ་ཞུགས་བྱེད་པའི་རྒྱུ་མཚན་ང་གཉིས་ཡོད་ར། དང་པོ་དེ་ག་རེ་ཡིན་ལབ་ན་ར། ང་སྤྱིར་བཏང་ཁོ་རང་ང་ཕིཊ་ནེས་ལ་ང་དོ་སྣང་ཤུགས་ཆེན་པོ་ཡོད་ར། ད་ཕིཊ་གཅིག་པོ་མ་ཡིན་པ་ཅིག་ཡོད་མ་རེད། སོ་སོའི་གཟུགས་པོ་མ་ལག་བདེ་བོ་ཆགས་ཡ་ལ། མ་ལག་བདེ་བོ་ཆགས་ཡ་གི་ལུས་སྦྱོང་དུ་ད་གཞས་འཁྲབ་ཡ་ལ་སོགས་པ་མི་འདྲ། ད་ག་རེ་ནས་སོ་སོའི་གི་ད་བོ་ཌི་མུབ་མེན་ཊི་ཅིག་ཡོད་ར། གཟུགས་པོའི་འགུལ་སྐྱོད་བླངས་སྟངས་དེ་ཡར་རྒྱས་བཏང་ཡ་གི་ལུས་སྦྱོང་ལ་ང་དངོས་གནས་བ་རེ་ཨིན། སྔོན་མ་ནས་ཡོད། ཨ་ནི་ད་ལྟ་ཡང་ཞུགས་བསྡད་ཡོད། འཛུལ་ཞུགས་བྱས་བྱས་མི་འདྲ་མྱོང་ཚོར་ག་འདྲ་རོ་བྱུང་ལབ་ན་ད། ང་དང་པོ་དང་པོ་དེ་སླེབས་ར། ང་དེ་ད་ག་སེ་ང་རོགས་པ་ཞུ་ཡ་དེ་ལས་ཇིམ་ལ་ཡོད། ང་ཁོ་ནམ་རྒྱུན་སླེབས་ཀྱི་ཡོད་རེད། ད་ད་ག་སེ་ཐུག་ག་སླེབས་ཡིན་པ། ཐུག་ག་སླེབས་ཙམ་པ་ང་ཟུར་ལ་ཅིག་ལྟ་དུས་ཙམ་པ་དེ་ཛུམ་པ་སི་ཊུ་ཌི་ཡོ་དེ་བཙུགས་འདུག་ཡ་ཛུམ་པ་ཅིག་ང་དེ་ད་ག་སེ་ང་དེ་ཀུ་རི་ཡས་ཆགས་ས། Out of curiosity ཡོད། ངའི་ནང་ལོགས་ད་ག་སེ་འགྲོ། ཨ་ནི་དེ་སྐབས་སུ་ནི་ད་འཛོམས་ལ་ཞུས་འདུག་ར། ཨ་ནི་མོས་ལབ་ཡ་ཅིག་ཡོད། ཨ་ནི་ངས་སྐད་ཆ་དྲིས་པ། དེ་ག་རེ་དེ་ཛུམ་པ་ཀི་ལཱས་དེ་ག་འདྲ་ག་འདྲ་རེད་ལབ། ཨ་ནི་མོས་ང་ལ་འགྲེལ་བཤད་འདྲ་བོ་རྒྱག་སོང་ར། ཨེ་འདྲ་རེད། ཨ་ནི་ཛུམ་པ་གཅིག་པོ་མ་རེད། ཨ་ནི་དེ་ད་ལྟ་ཡོ་ག་བསླབ་མཁན་ཡོད་རེད་ལབ་ཡ་ཅིག་ཡོད། ཨེ་འདྲ་རོ་ལ་ཨ་ནི་རིམ་པ་ག་ཅིག་ཡོད་མ་རེད། ཀི་ལཱས་ཀྱི་རིམ་པ་འདྲ་བོ་དང་དུས་ཚོད་ག་དུས་ཚོགས་ཡོད་མེད་དང་ཚང་མ་ཨེ་འདྲ་རོ་ཞིག་ལབ་དུས་ཙམ་པ་ད་ང་ཀུ་རི་ཡས་ཆགས་ར། ཀུ་རི་ཡས་ཆགས་བྱས་ང་དེ་ང་འཛུལ་ཞུགས་བྱེད་ཀྱི་ལབ་ནས་ང་ཌོབ་ཨིན་ཀི་ལཱས་རེད། ད་ཌོབ་ཨིན་ཀི་ལཱས་ལ་ང་འགྲོ་ཡིན་ར། ཨ་ནི་ཚར་དང་པོ་འགྲོ་དུས་ཙམ་དེ་དཔེ་ག་ལོག་ར། ད་ཕིཊ་ནེས་ལ་དོ་སྣང་ད་ཡོད་ད། ཡིན་ནའི་ཡང་ཅིག་ཁྱད་མཚར་པོ་ཚོར། ག་ཅི་ལབ་ན་ར་ད། འཛིན་གྲྭ་ནང་ལོགས་ཀི་ལཱས་ནང་ལོགས་ད་བུ་མོ་བརྒྱད་འདུག་ར། བུ་མོ་དེའི་སྐབས་སུ་བུ་མོ་དགུ་འདུག་ར། བུ་ང་གཅིག་པུར་འདུག་ཡོད། ད་དེ་གཅིག་ཡོད་མ་རེད། ད་དེ་མ་བསྡད་འགྲོ་ཞིག་དེ་ཨེ་འདྲ་རུ་ཆགས་སོང་ར། ད་སོ་སོ་བསམ་ཡས་ཞུ་བ་ད་གི་ལས་ས་ནོར་མེད་ན་འགྲོ་ཞིག་ཨེ་འདྲ་རུ་བསམ་སོང་ར། ཡིན་ནའི་ད་ཁ་ལོར་ད་སོ་སོ་ད་དབྱིངས་ཡོད་ར། ད་གཙོ་བོ་གཞས་འཁྲབ་པའི་ད་དབྱིངས་ཡོད་རེད། ནི་དབྱིངས་ཡོད་དུས་ཙམ་པ་ད་འཛིན་གྲྭ་འགོ་བཙུགས་ཚར་རྗེས་མི་འདི་ད་ཕ་ལོ་གཅིག་སྒང་ལ་འགྲོ་དུས་ཙམ་པ་མི་འདི་ད་ག་ལེ་ག་ལེ་ཅིག་ཡོད་མ་རེད། ཚང་མ་ཅིག་དཀའ་ལས་རྒྱག་བསྡད་ཀྱི་རོ་མཐོང་ཅིག་ཡོད། ཡང་ཚང་མ་ཡོད་གད་མོ་ཤོར་ཤོར་ཅིག་ཡོད་མ་རེད། སོ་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 ཀི་རི་ཨེ་ཊིབ་ལི་ཨེགས་པི་རེས་བྱེད་ཀྱི་རོ་མཐོང་ར། ནི་ང་དཔེ་སྣང་རོ་མཐོང་ཟེར་ར། ང་སྙིང་རྗེ་མོ་མཐོང་ཟེར། ཨ་ནི་དེ་སོང་ཙམ་མི་འདི་ཨ་ནི་ང་ག་ལེ་ག་ལེ་ཅིག་མ་བསྡད་ལ་སོགས་པ་མི་འདི་ད་ཅིག་ཡོད་མ་རེད། འཚེར་སྣང་རོ་ག་ལེ་ག་ལེ་ཨེ་འདི་རོ་ཅིག་བརླག་ཟེར་ར། ཨ་ནི་སྐྱིད་པོ་རོ་བྱུང་ཟེར་བ་དེ། ཨ་ནི་དེ་སྡིངས་ཆ་ར། ད་ང་ཚོ་སྐྱིད་པོ་བཏང་ཡག་གི་སྡིངས་ཆ་རོ་ཞིག་མཐོང་སོང་ངས་ཡོད། ཨ་ནི་དེ་ནས་ང་གཅིག་ལབ་ཡིན་པ། ག་ལབ་ན་ད་ཚང་མ་བུ་ཚང་མ་ལ་རེ་བ་ཞིག་ཡོད། ག་རེ་དེ་འདྲ་ཚང་མ་ལ་འདི་ལབ་ཡིན་པ། རེ་བ་ཞིག་ཡོད་ར། ག་རེ་ལབ་ན་ད་ཛུམ་པ་ལབ་ཞིག་འདུག་ཨ། ཅི་ན་ཡོད། ཛུམ་པ་ལབ་དེ་ཡོད། བུ་མོ་དབྱེར་མེད་དུ་ཡོད། ང་འགྲོ་ཡིན་ན་ད་ངས་དངོས་གནས་ལབ་ཡོད། ང་དང་པོ་ཌོབ་ཨིན་ཀི་ལཱས་ལ་ང་དེ་ངོ་ཚ་རོ་ཆགས་ད། ག་རེ་ཆགས་ལབ་ན་ད་ང་ཡོད་བུ་མོ་དེ་ཚོ་ད་ཁོ་རང་ཚོ་ད་ནམ་རྒྱུན་རེ་གུ་ལར་ལི་བྱེད་ཡོད་པའི་ད་ཡིན་ནའི་ང་དེའི་སྐབས་སུ་མི་འདི་རྒྱུན་རིང་པོ་བྱས་ནས་ད་ཅིག་ཤུགས་ཆེན་པོ་ཞིག་མི་འདི་ཨེ་རོ་བིག་ད་ཁ་ལོར་འདི་ཀར་ཌི་ཡོ་བེས་ཀྱི་ཅིག་ལུས་སྦྱོང་དེ་མི་འདི་རྒྱུན་རིང་པོ་བྱས་ནས་ཤུགས་ཆེན་པོ་བྱས་ར་ཡ། དེ་སྐབས་སུ་ཨ་མ་དངོས་གནས་ཁོ་ར་དབུགས་ཆད་ར། ཁྱོད་རིང་པོ་མ་ཛ་ད་ཛ་རོ་ཛ་རོ་བྱས་ཡ་ད་ག་ཅིག་མཐོང་བ་ར། དེ་ངོ་ཚ་རོ་ཆགས་ཡ་ངས་ད་ཁ་ལོར་ད་སོ་སོ་ད་རྔམ་ཅིག་མ་ཤེས་ཡང་སོ་སོ་ཨེ་ཌེབ་ཆགས་རེད་བསམ་ར། ཨ་ནི་ཨེ་འདི་རོ་ཅིག་བྱས། ཨ་ནི་སོ་སོ་ད་སེམས་པ་ནས་མ་གཅིག་ཡོད་མ་རེད་ཡ། ཅིག་བྱེད་ཀྱི་ལ་ནི་ད་སི་པི་རིཊ་དེ་ཡོད་ར། ད་འོང་དེ་བྱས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 ། ཨ་ནི་ཡ་བྱུང་ནས་ཡ་ད་རྔམ་ཅིག་མ་ཤེས་ད་ཐ་མ་བར་དུ་བྱེད་ཐུབ་ས། འོང་དེ་ད་འདི་ལ་ཡིན་པ། ད་དེ་ཛུམ་པ་ལབ་དེ་དངོས་གནས་ཁོ་ར་ད་ཁ་ལོ་ང་ཚོ་ཇིམ་འགྲོ་ཡིན་ན་ར། ད་ང་ཇིམ་ལ་ཇིམ་འགྲོ་མཁན་ལ་དམིགས་བསལ་ཁ་དྲོ་བཏང་ཡ་མེད་ར། ད་ཇིམ་བུ་མང་ཞིག་ལ་ཇིམ་ནང་སྒོ་རྒྱུག་དེ་འདུག་ཇིམ་འགྲོ་ཡིན་ན་ར་ད་ང་ཁ་དྲོ་ད་ཤུགས་ཆེ་མི་འདུག་ང་ཚོ་ཕྱི་ལུས་ཕྱི་ག་ཞིག་བཟོ་ལྟ་ར་མི་འདུག་དེ་དོ་སྣང་ཆེ་རོ་མཐོང་འདུག་ར། ད་ནང་ལ་དེ་མི་འདུག་དངོས་གནས་ཁོ་ར་གལ་ཆེ་དེ་ནང་རེད་ཡོད། ང་ཚོ་གི་ཅིག་ཨི་ནར་ཀོར་སི་ཊེན་ཐི་ད་ཅིག་ཡོད་མ་རེད། ང་ཚོ་གི་ཕྲེམ་བིལ་ཨབ་ད་དེ་ཚོ་སི་པི་རིཊ་ད་དེ་ང་གལ་ཆེ་མཐོང་འདུག་ར། བྱས་ཙང་ང་ཛུམ་པ་དང་ཨེ་རོ་བིགས་ཡོ་ག་ད་ཀྲོས་ཊེན་ད་དེ་ཚོ་ལ་སོགས་པ་མི་འདུག་ཁོ་ཚོ་གཙོ་བོ་དེ་མི་འདུག་ང་ཚོ་གི་ད་ང་ཚོ་ཨི་ནར་ལི་བིལ་ཨབ་བྱས་ཞུ་བ་འོང་དེ་ཁོ་ཚོ་གི་ད་ཕང་ཤན་འདྲ་ཞིག་རེད་བསམ་གི་འདུག་ར། བྱས་ཙང་མི་འདུག་ང་ཚོ་ཏིས་མི་འདུག་ནང་ལ་ཏིས་མི་འདུག་ནང་ལ་འཛུལ་ར། ཨ་ནི་ཏིས་ཤུགས་རྒྱག་དེ་ང་གལ་ཆེན་པོ་རུ་མཐོང་འདུག་ར། བྱས་ཙང་ཨ་ནི་བུ་དེ་ཚོ་ཚང་མ་ཡ་གང་མང་མང་ཕེབས་རོགས་གནང་། ད་རེ་སྐུལ་ད་ག་རང་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡང་བསྟན་འཛིན་མཁའ་འགྲོ་ཡིན། ད་ལྟ་ང་བསྡད་ས་དེ་དྷ་རམ་ས་ལ་དང་ཨ་ནི་ལས་ཀ་བྱེད་ས་ཡང་དྷ་རམ་ས་ལ་རང་ལ་ཡིན། ཨ་ནི་ད་ད་ལྟ་དེ་ལ་དྷ་རམ་ས་ལ་ལ་ཡ་བདེ་ལེགས་སྨན་ཁང་གི་འཁྲིས་དེ་ལ་ཡ་ཨ་ནི་ལུས་སྦྱོང་བྱེད་ས་ལ་འོ་ར། ཨ་ནི་Beyond the Fitness ནང་ལོགས་ད་ལྟ་ང་རང་ཨ་ནི་ལུས་སྦྱོང་ལ་ཡ་ཨ་ནི་ལུས་སྦྱོང་གི་ལས་རིམ་དེའི་ནང་ལོགས་ལ་ད་ལྟ་མཉམ་ཞུགས་བྱས་དང་བྱེད་བཞིན་པ་ཞིག་ཡིན། ཨ་ནི་སྤྱིར་བཏང་གི་ད་ངས་ད་ལྟ་དེ་ལ་ཡ་གཙོ་བོ་དེ་ཛུམ་པ་དང་ཁོ་ཚོའི་ཡོ་ག་ཁྲིད་ཀྱི་ཡོད་རེད། དེའི་ནང་ལ་འཛུལ་དགོས་པའི་རྒྱུ་མཚན་འདྲ་བོ་ཞིག་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་སྤྱིར་བཏང་ང་རང་ཆ་མཚོན་པ་ཡིན་ན་ར་ཨ་ནི་གཞས་འཁྲབ་པའི་དགའ་པོ་ཞེ་དྲག་ཡོད། འདི་དང་མཉམ་དུ་ཨ་ནི་སྤྱིར་བཏང་ང་ཚོའི་མིའི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ལུས་པོ་བདེ་ཐང་ལབ་ཡ་དེ་ལ་ཡ་ད་ཨ་ནི་རིང་བའི་རྒྱུ་དང་ཉེ་བའི་རྒྱུ་གཉིས་ཡོད་ར། ད་རིང་བའི་རྒྱུ་དེ་ཚེ་སྔོན་མ་གི་ལས་དང་ཨ་ནི་ཉེ་བའི་རྒྱུ་དེ་ནི་ད་ལྟའི་གི་གནས་སྐབས་ཀྱི་ཨ་ནི་ང་ཚོ་ཟས་དང་སྤྱོད་ལམ་བྱས་དེ་འདྲའི་གི་གཉེན་པོ་བསྟེན་སྟངས་ལབ་དགོས་ར། དེ་ཆགས་ཀྱི་ཡོད་དུས་ཙམ་པ། ད་གཙོ་བོ་འཕྲོད་བསྟེན་བྱས་ར། ཨ་ནི་དེའི་ནང་ལོགས་ནས་གཙོ་བོ་ཟས་བྱས། དེ་ནས་ཨ་ནི་སྤྱོད་ལམ་ལབ་དུས་ཙམ་པ་སྤྱོད་ལམ་གྱི་གཉེན་པོ་བསྟེན་སྟངས་ལ་ཡ་ད་གཙོ་བོ་སོ་སོའི་གི་ད་ག་རེ་ལུས་སྦྱོང་བྱེད་ཡ་དང་ཨ་ནི་ག་ད་ནམ་དུས་ཤིག་ལ་ཡ་སོ་སོའི་གི་གཟུགས་པོ་ལ་ཡ་ཨ་ནི་ཚ་གྲང་གཉིས་ཀྱི་སྤྱོད་ལམ་བསྟེན་སྟངས་ད་དེ་འདྲའི་རིམ་པ་མང་པོ་ཞིག་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་དེ་ད་ད་ལྟ་གཉེན་པོ་བསྟེན་སྟངས་དེ་ལ་ཡ་ལུས་སྦྱོང་ལབ་དུས་ཙམ་པ་ད་ལུས་སྦྱོང་ལ་ཡ་སྣ་མིན་སྣ་ཚོགས་ཡོད་རེད། ཨ་ནི་ཡང་ཁ་ཤས་གོམ་པ་རྒྱག་ཡ་དགའ་པོ་ཡོད་རེད། ཁ་ཤས་རྐང་འཁོར་བཏང་ཡ་དགའ་པོ་ཡོད་རེད། ཨ་ནི་ཡང་རི་ལ་འཛེག་ཡ་དང་ཨ་ནི་ག་ད་ཆུ་ལ་རྐྱལ་ཡ་དེ་འདྲའི་གི་རིགས་མང་པོ་བྱུང་གི་ཡོད་དུས། དེའི་ནང་ལོགས་ནས་སོ་སོའི་གི་ད་དགའ་མོས་ཆེ་ཤོས་འདྲ་བོ་ཅིག་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ད་ལྟ་ཛུམ་པ་ལབ་དུས་གཞས་འཁྲབ་ཡ་དང་མཉམ་དུ་ཡོ་ག་ཨ་ནི་སྦྱོང་ལབ་ཡོད་རེད་པ། ད་ཡོ་ག་མཛད་ཡ་དེ་འདྲ་ཅིག་ད་ལྟ་གསར་པ་འདྲ་བོ་ཆགས་ཡོད་འདུག་ད་ཡིན་ནའི་དེའི་ནང་གཙོ་བོ་དེ་ཨ་ནི་ཛུམ་པ་འཁྲབ་ཡ་ཟེར་ཡ་དེ་ད་ད་ལྟ་གཞས་འཁྲབ་ཡ་དེ་ལ་ཡ་ཨ་ནི་སོ་སོའི་གི་དོ་དབྱིངས་ཡོད། ཨ་ནི་འདི་དང་མཉམ་དུ་ཨ་ནི་སྤྲོ་སྣང་ཡང་ཆེན་པོ་འདུག་འདི་ལ་འཛུལ་རྗེས་ཨ་ནི་ཚོར་བ་ག་རེ་བྱུང་སོང་ལབ་ན། ཨ་ནི་ཇི་ལྟར་ཁོ་རང་གཉིས་འདྲ་བོ་ཆ་བཞག་ན་ད་དཔེ་མི་སྲིད་ཀྱི་ཡག་པོ་ལབ་དགོས་འདུག་འདི་དང་མཉམ་དུ་འདིའི་གི་ད་ལག་ཁྱེར་ཡོད་རྒྱུ་ཅིག་དང་ཨ་ནི་ཡང་པོ་རོ་ཕེ་ཤ་ནལ་ལབ་ར་དེ་སྒང་ལ་ད་སོ་སོའི་གི་ཆེད་ལས་པ་ཅིག་ཆགས་དུས་ཙམ་པ་ཨ་ནི་བསླབ་སྟངས་ཡིན་ནའི་གི་ཡག་པོ་ཞེ་དྲག་བསླབ་ཀྱི་འདུག་འདི་འདྲའི་ལམ་སྟོན་ད་ཟས་བསྟེན་སྟངས་འདྲ་བོ་ཅིག་གི་བསླབ་ཀྱི་འདུག་འདི་དང་མཉམ་དུ་ལུས་སྦྱོང་བྱེད་པ་ནི་སོ་སོའི་གི་གཟུགས་པོའི་གི་ཁམས་དང་བསྟུན་པའི་གི་ཐོག་ནས་ཨ་ནི་ཡང་ག་ཚོད་མང་པོ་བྱེད་དགོས་མེད་ལབ་ཡ་དང་དེ་འདྲའི་གི་སེམས་ཤུགས་སྤར་ཡ་དང་དེ་འདྲ་མང་པོ་ཞིག་ཆགས་ཀྱི་འདུག་དེ་ཡིན་དུས་ཨ་ནི་དེ་ལ་ད་བདུན་ཕྲག་གཅིག་ཅིག་འགྲོ་ཡིན། དེ་ཡིན་དུས་འདི་ནས་ཨ་ནི་སོ་སོ་ལ་ཡ་ག་ད་མྱོང་ཚོར་ཨ་ནི་གཟུགས་པོ་ལ་ཡ་ད་ཉི་མ་གཅིག་ལས་ཀ་རྟག་པར་འགྲོ་དུས་ཙམ་པ་ཆུ་ཚོད་5་པ་ནས་9་པ་བར་དུ་ད་རྐུབ་བཀྱག་རྐུབ་ཚུགས་ད་འདི་ནས་ཡང་ཕར་ཚུར་ཏིས་ཏིས་འགྲོ་ཡ་དང་འདི་འདྲ་ད་ཡོང་གི་ཡོད་རེད། དེ་ལས་ཨ་ནི་ཡང་དེ་དང་མཉམ་དུ་ཡང་འཕྲོད་བསྟེན་དམིགས་བསལ་བསྟེན་ཡ་འགྲོ་ཞོར་རང་འདི་ལུས་སྦྱོང་བྱས་རྗེས་ཨ་ནི་ག་ད་ཉི་མ་གཅིག་གི་འགོ་བཙུགས་དུས་ནས་སོ་སོའི་གི་ད་ག་ད་སེལཕ་ཁེར་ལབ་དུས་ལུས་སྦྱོང་རང་ཉིད་ལ་གཅེས་འཛིན་བྱས་ནས་དང་པོའི་གི་ལུས་སྦྱོང་འདི་བྱས། དེ་ནས་ལས་ཀ་འགྲོ་དུས་ཙམ་པ་ཡ་ཨ་ནི་དམིགས་བསལ་གྱི་སོ་སོ་བསམ་བློ་ཡིན་ནའི་གྲུང་བ་དང་ཨ་ནི་གཟུགས་པོ་ཡིན་ནའི་བདེ་བ་དང་དེ་འདྲས་ཨ་ནི་ཁ་ལག་ཡིན་ནའི་ཞུ་ཡས་དང་དེ་འདྲས་གང་ཅིའི་ཐད་ནས་ཨ་ནི་ཕན་ཐོགས་ཆེན་པོ་བྱུང་སོང་། ཐུགས་རྗེ་གནང་། Hi, I'm Chitra. I'm a member of the Beyond Fitness Studio. I joined the studio a few weeks back when it had opened, purely for my own fitness. As many of you will relate, the post-pandemic world has been very harsh on many of us, where most of us are working from home, and we all of us needed, you know, a solution to keep up our fitness. So when this studio opened, I had to join for my own fitness, and the experience has been tremendously fantastic. My trainers, Dazom and Nima, are fantastic. They are well experienced. They give personalized training. They take care of your health issues, and then they schedule the workout accordingly, which I feel is, you know, the should be the ideal traits of any trainer. The experience has been fantastic, and I'm very happy that such a studio could be opened in Dharamshala. Thank you so much. ཨོ་ཁེ། ལགས་སོ། ཨ་ནི་ང་ཚོ་ད་དེ་རིང་གི་རྣམ་པ་ཚོ་བརྙན་ཐུང་དེ་ག་འདྲ་བྱུང་སོང་བས། ཡིན་གཅིག་མིན་གཅིག་འོག་ལ་དགའ་རྟགས་ལའིཀ་སྤྲད་རོགས་བྱེད་རོགས། རྣམ་པ་ཚོ་ང་ཚོའི་གི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕིཊ་ནེས་ལ་ཡར་འབུད་རྒྱག་བཏང་ཡ་འདི་ང་རང་ཚོ་ཚང་མའི་གི་ལས་འགན་རེད་བསམ་གྱི་འདུག་འདི་ག་ལ་རྣམ་པ་ཚོ་གཉིས་ལ་ཨ་ནི་དེ་རིང་གི་ལེ་ཚན་འདི་ལ་འདུག་བྱས་ནས་སླེབས་པ་དེར་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཐུགས་རྗེ་གནང་། མ་ལགས་ད། ཐུགས་རྗེ་གནང་། ང་ཚོ་ལ་ད་ང་དེ་རྒྱུན་རིང་པོ་ཅིག་ལ་བཙལ་རོགས། དཀོན་མཆོག་གསུམ་དངོས་གནས་ཀྱི་གཞས་སྐར་མ་གཅིག་གཉིས་འཁྲབ་པའི་ངེད་ཧ་ལས་ན། དེ་གམ་ཞིག་གི་ག་ལ་བར་ད་དངོས་གནས་ཅིག་མ་འོངས་པ་དངོས་གནས་ཀྱི་འཕྲོད་བསྟེན་ག་ལ་དེ་སོ་སོ་གི་ལས་ཀ་བྱེད་འོས་ན་དངོས་གནས་ཅིག་ཐུགས་ཕན་གསོས་ས་རེད་རོ། སོ་སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁོ་རང་ཚོ་གི་ད་ལྟ་Beyond Fitness Studio ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། དེ་ འདི་གཡས་གཡོན་གྱི་དམིགས་བསལ་གྱི་ངེད་ཀྱི་གངས་སྐྱིད་གཡས་གཡོན་དང་ད་ག་ནང་བཞིན་གྱི་ཨ་ནི་འདུ་ཟུར་ལས་བྱེད་རྣམ་པ་ཚང་མ་ལོ་ལ་ཨ་ནི་ང་རང་ཚོ་ལ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་རོ། སོང་ཙང་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཚམས་བཞག་ཡ་བྱས། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་ངེད་ཀྱི་Beyond Fitness ནས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ཚང་མ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད། Two beautiful sister། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།